ད་སྒྲ་སྙན་འདི་ཐོག་མར་ག་རེ་ཟེར་ན་མཚོན་ཆ་མདའ་གཞུ་ལས་བྱུང་བ་རེད། མདའ་གཞུ་དེ་ཐོག་མར་ག་ནས་ཐོན་པ་རེད་པས་ཟེར་ན། གནའ་རྫས་ཀྱི་རྟོག་ཞིབ་བྱས་ཡོང་དུས་ཙ་ནས་ཆབ་མདོའི་ཁ་རུབ་ཀྱི་གནའ་ཤུལ་ནང་ནས་ཐོན་པ་རེད། ཆབ་མདོའི་ཁ་རུབ་ཀྱི་གནའ་ཤུལ་དེ་ལས་ལོ་ག་ཚོད་ཙམ་ལོ་རྒྱུས་ཡོད་རེད་ཟེར་ན་ལོ་ངོ་4000་ཡན་གྱི་ལོ་རྒྱུས་ཡོད་རེད། ད་འོ་ན་ལོ་ངོ་4000་ཡན་གྱི་ལོ་རྒྱུས་ཡོད་པའི་གནའ་ཤུལ་དེ་འདྲའི་ཅིག་ནས་མདའ་རྩེ་དེ་ཐོན་ཡོང་དུས་ཙ་ནས། མདའ་རྩེ་དེ་ཐོན་པའི་རྗེས་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྒྲ་སྙན་དེ་ཐོན་དགོས་ཡོད་རེད། ད་འོ་ན་སྒྲ་སྙན་དེ་བྱུང་སའི་ཡུལ་དེ་ག་པར་རེད་པས་ཟེར་ན། མཚོན་ཆ་མདའ་གཞུ་བྱུང་སའི་ཡུལ་དེ་རུ་ཡིན་དགོས་ཡས་ཅིག་ཆགས་བསྡད་ཡོད་རེད། ཆགས་ཡོང་དུས་ཙ་ནས་མཚོན་ཆ་མདའ་གཞུ་ཐོག་མར་བྱུང་བའི་སྐོར་དེ་ལས་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ག་འདྲས་སེ་གསུངས་ཡོད་རེད་ཟེར་ན། དབང་མཛད་བཅུའི་སྐབས་སུ། དང་པོ་གནོད་སྦྱིན་ནག་པོས་དབང་བྱས་ཏེ་ཡུལ་གྱི་མིང་ལ། བཟང་ཡུལ་རྒྱལ་མེད་མཚོན་ཆ་མདའ་གཞུ་དེའི་དུས་སུ་དར་ཟེར་བྲིས་ཡོད་རེད། ད་དེ་འདྲས་སེ་བྲིས་ཡོང་དུས་ཙ་ནས་སྒྲ་སྙན་གྱི་མིང་ཐོག་མར་པི་ཝང་ཟེར་ཡས་དེ་འོ་ན་ག་དུས་ནས་ཐོན་ཡོད་རེད་ཟེར་ན། པི་ཝང་ཟེར་མཁན་དེ་སྟོན་པ་གཤེན་རབ་མི་བོ་ཆེ་བྱོན་པའི་སྐབས་སུ། དེ་ནས་པི་ཝང་དཀྲོལ་གཏོང་བྱེད་པའི་རྣམ་པ་མང་པོ་ཅིག་མར་བྲིས་ཡོད་རེད། དཔེར་ན། མདོ་གཟེར་མིག་གི་ནང་ལོགས་ལ། ག་འདྲས་སེ་བྲིས་ཡོད་རེད་ཟེར་ན། སྟོན་པ་གཤེན་རབ་མི་བོ་ཆེ་བྱོན་པའི་སྐབས་སུ། ཕྱི་བློན་16་དང་ནང་བློན་16། དམག་མི་འབྱོར་ཚོགས་འབུམ་ཚོགས་མང་པོ། ལ་ལ་ནི་དུང་འབུད་དོ། ལ་ལ་ནི་གཤང་དཀྲོལ་ལོ། ལ་ལ་ནི་པི་ཝང་དཀྲོལ་ལོ་ཟེར། ད་ག་རེ་ཟེར་ན་པི་ཝང་སྟོན་པ་གཤེན་རབ་མི་བོ་ཆེའི་སྐབས་སུ་བྱུང་ཡོད་པ་དེ་འདྲས་ཅིག་བཤད་ཡོད་རེད། ད་འོ་ན་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེ་དུས་ག་འདྲས་ཅིག་ལ་བྱུང་མིན་གྱི་སྐོར་ལ་ད་ལྟ་ཡོངས་ཁྱབ་ཏུ་ཐག་ཉེ་ཤོས་དེ་ག་རེ་ཟེར་ན། མཁས་དབང་ནམ་མཁའི་ནོར་བུའི་དགོངས་པ་ནང་བཞིན་བྱས་བྱས་ད་ནས་བརྩིས་པའི་ལོ་ངོ་3900་ཡར་སྔོན་ལ་ཡིན་དགོས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད། ཡིན་དུས་ཙ་ནས། སྒྲ་སྙན་བྱུང་ཡས་ཀྱི་དུས་ཚོད་ངོ་མ་དེ་ག་དུས་ལ་གཏན་འཁེལ་ཚར་གྱི་ཡོད་རེད་པས་ཟེར་ན། ད་ནས་བརྩིས་པའི་ལོ་3900་ཡར་སྔོན་ལ་སྒྲ་སྙན་བྱུང་ཚར་ཡོད་པ་གཏན་འཁེལ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ག་རེ་ཟེར་ན། ཆོས་བརྒྱུད་མི་འདྲ་བའི་ནང་ལོགས་ལ་ཡི་སྒྲ་སྙན་དེ་ག་འདྲས་སེ་བྱུང་མ་བྱུང་སྐོར་ལ་བཤད་ཚུལ་མང་པོ་ཡོད་རེད། སྒྲ་སྙན་དང་འབྲེལ་བ་ཡོད་པའི་མི་སྣ་གཙོ་བོ་དེ་འདྲས་སུ་སུ་བྱུང་ཡོད་རེད་ཟེར་ན། ཆོས་བརྒྱུད་མི་འདྲ་བའི་ནང་ལ་གཙོ་བོ་དེ་ག་རེ་ཟེར་ན། ལྷ་མོ་དབྱངས་ཅན་མ་དང་མཆོད་པའི་ལྷ་མོ། རྒྱལ་ཆེན་ཡོལ་གོ་གསུམ་དེ་ཚོ་ཐོན་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ལྷ་མོ་དབྱངས་ཅན་མ་དེ་དམིགས་བསལ་ཚ་ཤོས་ཅིག་བྱས་རྗེས་ཆོས་བརྒྱུད་མི་འདྲ་བའི་ནང་ལོགས་ལ་དམིགས་བསལ་གྱི་གསུང་ཚུལ་མི་འདྲ་བ་མང་པོ་ཅིག་ཡོད་རེད། གཡུང་དྲུང་བོན་གྱི་བཀའ་བསྟན་ནང་ལོགས་ལ་ག་འདྲས་གསུངས་ཡོད་རེད་ཟེར་ན། ཕྱི་ལྟར་ན། དབྱངས་ཅན་ཚངས་སྲས་ལྷ་མོ། ནང་ལྟར་ན། ཡུམ་ཆེན་ཟངས་བཟའ་རིག་འཛིན། གསང་བ་ལྟར་ན། ལྷ་མོ་སྒྲ་དབྱངས་ཀྱི་རྒྱལ་མོ་ཟེར། ད་དབྱངས་ཅན་ལྷ་མོའི་མཚན་གྱི་འབོད་ཚུལ་འདྲ་མི་འདྲ་ཁ་ཤས་ཤིག་གསུངས་ཡོད་རེད། དེ་དང་འབྲེལ་བ་བྱས་ཡོང་དུས་ཙ་ནས་རྒྱ་གར་གྱི་ཆོས་ལུགས་དང་། ནང་ཆོས་ཀྱི་ནང་ལོགས་ལ་ཡི་དབྱངས་ཅན་ལྷ་མོའི་གསུང་ཚུལ་མི་འདྲ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དབྱངས་ཅན་ལྷ་མོའི་མཚན་དེ་དང་དབྱངས་ཅན་ལྷ་མོ་དང་རིག་བྱེད་གཏམ་རྒྱུད་དེ་ཚོ་འབྲེལ་བ་བྱས་ཡོང་དུས་ཙ་ནས། དེ་དང་འབྲེལ་བ་ཡོད་པའི་ནང་དོན་མང་པོ་ཅིག་ག་པར་སླེབས་ཀྱི་ཡོད་རེད་ཟེར་ན། གངས་ཏི་སེ་དང་མཚོ་མ་ཕམ་གྱི་ལྟེ་བ་བྱས་པའི་ཡུལ་དེ་སླེབས་ཀྱི་ཡོད་རེད། དེ་དང་ག་རེ་ཏག་ཏག་བསྡད་ཀྱི་ཡོད་རེད་པས་ཟེར་ན། མདོ་དབུས་མཐོ་སྒང་ལ་མཚོན་ཆ་མདའ་གཞུ་ཐོག་མར་བྱུང་བའི་ཡུལ་གྱི་བཀོད་པ་དེ་ཚོ་སྤྱིའི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་རེད། ག་རེ་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་ན། ཡུམ་ཆེན་ཟངས་བཟའ་རིག་འཛིན་དང་། བཟང་ཡུལ་རྒྱལ་མེད་ཟེར་མཁན་དེ་གཉིས་ཀྱི་མཚན་གྱི་མདུན་དེ་ཚོ་ཤིན་ཏུ་ནས་ཐག་ཉེ་བ་ཅིག་ཆགས་ཡོད་རེད། ཐག་ཉེ་བ་ཆགས་ཡོད་དུས་ཙ་ནས་ང་ཚོས་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡས་ཅིག་བསྡད་ཡོད་རེད། ད་དེའི་ཐོག་ནས་ང་ཚོས་ག་རེ་རགས་ཙམ་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ཆོས་བརྒྱུད་མི་འདྲ་བའི་ནང་ལོགས་ལ་སྒྲ་སྙན་འཁྱེར་བའི་མི་སྣ་ཐོག་མ་དེ་ཚོ་ཐོན་ཡོང་དུས་ཙ་ནས་ཁོང་ཚོའི་ཁུངས་དེ་ག་པར་དེད་དགོས་ཀྱི་ཡོད་མེད་དེ་ང་ཚོས་མདོར་བསྡུས་ཅིག་བཤད་ཡོང་དུས་ཙ་ནས། ཕྱག་མཚན་དེ་བསྣམས་པའི་མི་སྣ་དེའི་ཁུངས་དེ་མདོ་དབུས་མཐོ་སྒང་ལ་གཏུག་གི་ཡོད་ན། དེ་ནི་སྒྲ་སྙན་དེ་ཡི་དུས་དེ་ཙམ་ལ་མདོ་དབུས་མཐོ་སྒང་ནས་བྱུང་བ་དེ་ང་ཚོས་རགས་བསྡུས་ཅིག་བཤད་ཐུབ་ཀྱི་རེད། ད་སྒྲ་སྙན་འདི་ཐོག་མར་ག་རེ་ཟེར་ན་མཚོན་ཆ་མདའ་གཞུ་ལས་བྱུང་བ་རེད།